Ladies and gentlemen, this is Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Okay guys, hi Gaga family. ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་ལྟ་ཞོགས་ཀའི་ཆུ་ཚོད་8་དང་སྐར་མ་15་རེད་ཤག་ཨ་ནི་དེ་རིང་གཟའ་སྤེན་པ་རེད། ང་ཨེམ་ཆི་ཨེ་པོའིན་མེན་ཡོད། འོ་འདི་ལ་འགྲོ་བསྡད་ཡོད། ཨ་ནི་ཡ། ཐུག་གི་ཐུག་གི་བྱེད་གོ། སྟོན་གི་སྟོན་གི་བྱེད་གོ། གནམ་གཤིས་ཡ། ཧེ། ད་སྤྲིན་པ་ད་སྙིང་རྗེ་ལ་ད། སྤྲིན་པ་སྙིང་རྗེ་ལ། ཧུ་ཧུ། འོ་གནམ་ལ་ལྟ་ད་ཞོགས་ཀ་ཞོགས་ཀ་སྙིང་རྗེ་ལ། ཨོ་ཝའོ། ད་ཨ་ནི། ཡ། བརྙན་ཐུང་འགོ་བཙུགས་ཡ་ཡིན། མུ་མཐུད་གཟིགས་བསྡད་རོགས་གནང་ཚང་མ་ལོ། རྗེས་ལ། སྐད་ཆ་ལ་གི་ལ་གི་བྱེད་གོ། ཨེམ་ཆི་ག་ལ་སོ། ཨ་ནི། ཉི་མ་ཉིན་ག་ཧ་ཆེ་ཏིང་ཏིང་གི་བྱེད་གོ། རྣམ་པ་ཚོ་ཅི་ཡང་། ང་འགྲོ་དེ། འདི་ལ་ཇིམ་ཅིག་ཡོད་རེད། ཇིམ་འདི་ཏིས་གོང་རིང་པོ་རེད། ཨ་ནི། གནམ་གཤིས་འདི་ཡག་པོ་འདུག་སྟེ། ཡག་པོ་མིན་ཞེ་ན་ཚོགས་འདུག་ད་ཡང་སྙིང་རྗེ་མོ་འདུག་མིག་ལ་ཡ། ཨ་ནི། ཞོགས་ཀས་ཞོགས་སླེབས་ན་འདི་འདྲ་མཇལ་ཁ་རག་གོ་ར། གང་ཚོ། ཨེ་པོའིན་མེན་འགྲོ་ད་ལས་ཀ་བྱེད་མེད་ན་ཞོགས་ཉལ་ལྟ་འདུག་ར། ཨ་མ་མ། ད་ང་ཨེམ་ཆི་འགྲམ་འདྲ་རེད་སོ། སྐར་མ་ཤི་མི་འདུག་མི་འདུག་ར། ཡིན་ན་ད་སླེབས་པ་འགྲོ་རེད་ཡ་སྟེ་རེད། ལས་སོ་ཡང་ཁྲག་ཅིག་འཐེན་སྟེ། ཁྲག་འཐེན་ར་ད་ད་ཨེམ་ཆི་སྒུག་བསྡད་ཡོད། དེང་སང་གཟུགས་པོ་བཀྲུས་དེ་ཤི་དེ་ཤི། མ་སཱ་ཇི་དེ་ཤི། ཞག་རྩི་ཞུ་དེ་ཞག་རྩི། ཤེམ་ཤེམ་བི་བི་མཐོང་གི་འདུག་ལོ་རང་། What is this? ང་ཁ་ལག་ཟ་དེ་ཡོད། ང་ཁ་ལག་ཟ་དེ་ཡོད། ང་ཁ་ལག་ཟ་ཟ་ཟ། ག་རེ་འདི་ག་རེ། ཨ་ཕ་ཡ་གཟུགས་པོ་བཀྲུས། ཨ་ཕ་ཡ་གཟུགས་པོ་བཀྲུས་ས་དེ་ད་ཁ་ལག་སྤྲད་དེ་གཟུགས་པོ་བཀྲུས། ཞག་རྩི་བྱུག་ཚང་མ་བྱས་ས་ར་ཡ། ཁོ་གཅིག་ལྟ་འདི་ཁོ་བཀྲུས་མེད་རྒྱུ་རོ་དང་ག་ཡིན་ན་བསམ་ས་ར་ཡ། གཅིག་ལྟ་འདི་ར་ཡ་ངས་ཨ་ད་ར་ཁ་ཕྱིན་པ་དེ། དེ་གང་ཚོ་སྣུམ་རྒྱུ་ཞིག་ཡོད། མགོ་ལ་སྣུམ་མི་འདྲ་མོ་བྱུག་ཤི་ད། རྒྱ་གར་འགྲོ་ཡོད། རྒྱ་བོང་བྱུག་ཡ་ཚོར་ལོས་ད་ད་ངས་ད་ལྟ་ཏི་ཤུ་ཕྱིན་པ། ད། དེ། སྣུམ་ཤིག་ཡོད། ཨེ་འདྲ་བྱུང་ཡོད་རེད། སུ་བྱུང་ཡོད་རེད་འདྲ་གོ་ལ། དེ་དེ་ད་མགོ་དེ་ད་མགོ་དེ་ད་ངས་ཡོད་ཡོད་ཕྱིན་ད་ད་རུང་ཨེ་འདྲ་ད་ད། ང་ནི་ཡང་མགོ་བཀྲུས་མི་འདུག་བསམ་སོང་ཡ། ཨེ་ནི་འདི་ཨེ་འདྲ་བཀྲུས་འདྲ་ཡོད་རེད་ད་དཀོན་མཆོག་གསུམ་སྣུམ་འདི་ག་བྱུང་ངས། ཁོ་ན་ཡ་རེ་ཤི། སིད་གང་ཚ་སྣུམ་ཟོས་ཟེར་ཡ་ཕྱིན་པ་དེ་མཐོང་ད་གི་ད་དེ། So guys, treatment going on. Steam ལེན་དེ་ཡོད། ཨ་ཅོ་ནང་འཛུལ་ནས་སི་ཊིམ་ལེན། སི་ཊིམ་སི་ཊིམ་སི་ཊིམ། བསྟན་འཛིན་ཏུ་རི་དང་ཏུ་རི་ཏུ་རི། གོ་གོ་བདེ་ཐོག་ཧ་གོ་ཡ། དེ་ང་འགྲམ་ལ་སྦྱར་ཟེར་ད་དེ། ཕི་ཏུ་རི་དང་སུ་རེད། ཤི་ན་ཚ་ལ་དེ། མི་ཆུ་ཆུ་དེ་ཏུ་རི་སྐྱེས་ཚ་ཞིག་དང་། ཞབས་འདྲེན། Guys, ཨ་ནི། ངས་ཡ་གའིས་ལ་ཁོ་ཡ་གའིས་ལ་དེ། ཨ་ནི་ང་ཚོ་ནེབ་ཕྱི་ཡར་ལངས་ཡིན་ར། ནེབ་ཡོད་གཉིད་སྐྱིད་པོ་ཤོར་ཤག་ཁ་ཅིག་ལ་ང་མདང་དགོང་དག་གཉིད་ཡག་པོ་ཁུག་མ་སོང་། གློ་རྒྱག་ནས་ཡོད། གློ་ཧོར་རྒྱག་ནས་ཉིན་མཚན་ཚང་གཉིད་ཁུག་མ་སོང་ཡ། ཨ་འདི་ག་ལ་ཁོ་དགུ་བཅུ་བཏང་བསྡད་ར། ཨ་དེ་རིང་ད་གཉིད་ཡོད་ཡག་པོ་ཤོར་ཤག་ཡ། ཨ་ནི་དེ་བསམ་པའི་དྲན་དྲ་ང་མཉམ་དུ་ཉལ་དེ་ཤི་ཨ་ནི་ཡ། ཡ་ཨ་ནི་ད་ད་ལྟ་ཡར་ལངས་ཁ་ལག་བཟོ། ག་ག་གི་ད་ངའི་ཉིན་གུང་བི་རི་ཡ་ནི་ཟོས་སོང་། འོ་དེ་ལྷག་འདུག་འོ་དེ་ང་འོ་དེ་ཟ་ཡ་ཡིན་ར་ཁྲག་ལ་འབྲུག་ར་གཡུག་ན། དེ་སང་ལ་ད་ལྟ་ངེད་ཀྱི་འབྲས་ཀྱི་འབྲས་ཐུག་ཅིག་བཟོས་དུས་ཁ་ཅིག་ཁོ་འབྲས་ཐུག་བཏུང་གི་ལབ་ཀྱི་འདུག་ཡ། ཁོ་ཁ་ནས་འབྲས་ཐུག་ད་ལབ་ཐུབ་མ་རེད་ན་འབྲས་དང་སུབ་ལབ་ཡོད་སྙིང་རྗེ། སླའུ་སླའུ་ཅིག་བཟོས་འོ་བསམ་སོང་། ད་ཁོ་དེ་རིང་འོ་དེ་ཟ་ང་འགྲོ་ཡོད་ཟེར་རེད། ཁོ་ཁ་ལག་ཡོད་ད་ར་འོ་དེ་ཟ་གི་མེད་ལབ་ཀྱི་འདུག་ཡ། ཨ་ནི་འབྲས་དང་ཐུག་སུབ་དགོས་ལབ་ཀྱི་འདུག་ངས་ད་ལྟ་འབྲས་ཐུག་ཅིག་བསྐོལ་བཞག་ཡོད་ར། ཨ་ནི། ད་ཁོ་འབྲས་ཐུག་ང་ཁ་ལག་ཟ་བཞག་ཡོད་ར། ཨ་ནི་དེ་ཁ་ལག་དེ་བི་རི་ཡ་ནི་ཏན་ཏྲེ་ཏན་ཏྲེ། སོ་ཡ། ང་ཁ་ལག་ཟ་བཞག་ཡ་ནི་ངེད་ཀྱི་ཁོ་ཐུག་པ་ཕར་བསྐོལ་བཞག་ཡོད་པ་ག་ཁོ་ར་ཁོ་ར་ཁོ་ར་ལ་ཁྱོད་དེ་ཤི་ཡ། འབྲས་དེ་སླའུ་སླའུ་བཟོས་ཡོད་ར། མ་ཐེ་མ་ཐེ། དང་པོ་མ་ཐེ། མ་ཐེ། སྤུ་སྐད་རྒྱག་གོ་ད་སྤུ་ལ་མ་ང་ནི་མགོ་ན་ངན་འགྲོ་བྱེད་ན་དེ་ར། ཨོ་ད་ཕ་བེ་ད། Good. ཨོ་ཡ། Danke. It's cold. ཨོ་ང་ཚ་བ་ཚིག་སོང་མ་མ། ནང་དཔེ་ཚ་བོ་འདུག་ད་ཁོ་ད་ཊི་ཤུ་ག་འདྲ་ཀོ་ཤི། ཁྲེབ་ད་དེ། ག་ཡ་བི་རི་ཡ་ནི་ཡོད་ཞིམ་པོ་བཟོས་རེད་ཡ། ཉིན་གུང་པི་ལེ་ཊི་གཉིས་ཟ་ཡིན་པ། ཞིམ་ཁྲེ་ད། ང་ཡོད་ཡོད་དགོས་ཡ། བི་རི་ཡ་ནི་ཡོད་ཡོད་དགོས། བི་རི་ཡ་ནི་དང་མོག་མོག་མཉམ་གཅིག་པ་འགྲོ་རྩིས་ཡོད་ང་ཡ། དགའ་ཐང་ཆོད་ར། ཡོད་ཡོད་ཞིམ་པོ་དང་མ། སྐྲ་ད། སྐྲ་ཤུ་སོ་བ་ཆེ་ནད་པ་ཆགས་དེ། ཨིང་བ་རེ་བར་ཕ་སི་རི་ཆ། རྩེད་མོ་རྩེད་མོ་རྩེ་བ་འགྲོ་འདི་སྐོར་ད་ཡང་དེ་ང་ཁ་ལག་ཟ་ས་ལ་བྱ་འདི། ཅི་གང་བྱེད་མ་ད་དེ་ག་དེ་རྙེད་ཙ། ཁ་ཆེ་ཡ་མ་ཚེ་རེ། ཨ་ནི་སྙིང་རྗེ་ལ་འདི། ཁ་ལག་རེ་ཧའི། ཧའི། ཀ་ཀ་ཕེ་མི་ལི། ཨ་ནི་ལའིཀ་ཤེར་ཡོད་མ་རེད། Like, share, comment, subscribe. ང་ད་ལྟ་ཁ་ལག་ཟ་ཚར་ཡིན་ར། སྣོད་ཆས་ཚོ་ཚང་མ་བཀྲུས་ཚང་མ་བྱས་ཚར་ཡིན་ར། ད་དེང་སང་ལ་ཁ་ལག་སྤྲད་ཡིན་དེ་དེང་སང་ཅིག་སྤྲད་འདུག་ཁོ་སྒུག་བསྡད་ཤི་ད། གྲོགས་ཏོ་དམ། གྲོགས་ཏོ་དམ། ཨ་མ་བུ་བུ་གྲོགས་ཏོ་དམ། ཨ་མ་བུ་བུ་གྲོགས་ཏོ་དམ། ཡ་ད་ང་ཁོ་ལ་ཁ་ལག་སྤྲད་ཡིན། ཚ་བོ་རེད་ཤག་ང་ཞོགས་ཀས་ད་ལྟ་སྨན་ཁང་འགྲོ། ནང་ལ་ཡར་སླེབས་བཞིན་པ། ཨ་ནི་ཞོགས་ཀས་ང་སྨན་ཨམ་ཆི་གི་ག་རེ་ལབ་སོང་ང་ལབ་བྱས་ཤག་ང་འོ་དེ་ཏིས་ཤིག་རི་པོར་ཊི་སྤྲད་ཆོག་པ་ཞུས། ཨམ་ཆི་གིས་ཨེན་ལབ་སི་ཡ། ཨམ་ཆི་གིས་འདི་ལྟ་སི་ཡ་ག་རེ། ཨམ་ཅོག་ཉན་ནས་ངས་ག་ཅིག་ལངས་སུ་ག་འདྲ་འདུག་ལྟ་སི་ཡ། ཨ་ནི་ཁ་ཚིང་ཚ་དང་པོ་སླེབས་རྒྱུ་དེ་ལ་དེ་བེད་ཁོ་ར་ཡག་པོ་ཆ་ཤག་ཡག་པོ་ཨ་མིན་དྲག་ཤག་ལབ་སི་ཡ། ཨ་ནི་འདི་ག་ལ་ཀོ་རོ་ན་མི་འདུག་ཨ་ལབ་སི། ཁྱེད་རང་ལ་ཨི་མེལ་འབྱོར་སོང་ཨ་ལབ་སི་རི་པོར་ཊི་དེ་ཡ། ཨ་ནི་འོ་འདི་ཡག་པོ་རེད་ལབ་སི་ཡ། ད་ལྟ་སི་ཅུ་ཨེ་ཤན་ལ། ཨ་ནི་སྨན་འདི་ཚོ་མུ་མཐུད་ནས་ཟ་བསྡད་ལབ་སི་ཡ། ཁྲག་ཡང་སྐྱར་ཅིག་ལེན་སི་ཡ། ཁྲག་དཔེ་ཁྲག་ནང་ལ་གས་སྡུག་ཅག་འདི་གས་མི་འདུག་ལབ་སི། ཁྲག་ཚང་མ་ཡག་པོ་འདུག་ལབ་སི་ར། དེ་རིང་ཡང་སྐྱར་ཅིག་ལེན་སི་ཡ། ཡང་སྐྱར་ཅིག་ལྟ་གི་ཡིན་ལབ་སི་ཡ། ཉི་མ་ཁ་ཤས་རྗེས་ལ་ག་འདྲ་ཆགས་འདུག་ཨ་ནི་གཞན་པ་ག་ལབ་སོང་། གློ་ག་ཅག་འོ་གློ་འདི་དྲག་གི་མི་འདུག་ལབ་པ། ཨ་ནི་ཨམ་ཆེན་ལ་གློ་འདི་ད་ག་ལབ་དགོས་རེད། གཅིག་གློ་འདི་ཆམ་པ་འདི་གཅིག་ཕོག་ཚར་ན་ཨ་ནི་བདུན་ཕྲག་གཉིས་གསུམ་ད་ཁྱོད་རང་གློ་རྒྱག་གི་རེད་ལབ་སི། འདི་དཔེ་འདི་རྟགས་ལ་དྲག་འགྲོ་ཡ་འདྲ་ཡོད་མ་རེད་ལབ་སི་ཡ། ཚ་བ་འགྲོ་མ་རེད་ལབ་སི་ཡ། ཡིན་ན་ཡང་གློ་སྨན་གཞན་པ་ཅིག་སྤྲད། གློ་སྨན་ནམ་རྒྱུན་ཅིག་ཁ་ཚན་འདི་ངས་ཕན་གྱི་མེད་ཡ་འགྲོ་འདུག་ལབ། ཁ་ཅིག་ང་མཚན་གློ་ཡོད་ཤི་ན་ཚོགས་ཀྱང་གཉིད་སྐོར་ཁུག་མི་འདུག་ལབ་པ་ཡ། ཚབ་ཤ་འགྲོ་གི་འདི་ལ་ཡ། ཨ་ནི་གློ་སྨན་གཞན་པ་ཅིག་སྤྲད་སོང་། དེ་གཅིག་བཏུང་ལྟ་ད་ལབ་སི་ཡ། གལ་སྲིད་དེ་ཅིག་མ་དྲག་འགྲོ་ཅི་རང་འཇགས་འགྲོ་ཡིན་ན་ནི་མོ་ལ་ཁ་པར་བཏང་ལབ་སི་ཡ། ཨ་ནི་སྨན་གཞན་པ་སྤྲད་དགོས་ལབ་སི། འོ་འདྲ་ལབ་སི། ཨ་ནི་ཡ་འོ་འདྲ་རེད། དེ་རིང་བརྟག་དཔྱད་བྱེད་ག་འགྲོ་ར། འོ་འདྲ་ལབ་སོང་། ཁྲག་ནང་ཚང་མ་ཡག་པོ་འདུག་ལབ་སོང་། ཀོ་བིད་མི་འདུག་ལབ་སོང་། ཨ་ནི་ངེད་ཀྱི་ལང་སི་ཡག་པོ་འདུག་ལབ་སོང་། ཡ་འོ་འདི་ག་རང་རེད་ནི། ཡ་ཨམ་ཆི་ཚན་མ་ཐོན་ནས་ནི་ངེད་ཀྱི་བརྙན་ཐུང་ ཅིག་ཌའི་རེག་ཅིག་བཟོས་ཡིན་པ་ཕྱི་ལོགས་ལ་འདྲ་འགྲོ་གི་འགྲོ་གི་ཡོད། འོན་ཏེ་ཡག་པོ་ཆགས་མི་འདུག་ག་ཅི་ལབ་ན། ལ་སྐད་ཆ་པུ་རུ་པུ་རུ་དབུགས་ཡོད་ཡོད་ཅིག་ལ་ཏོ་འཐེན་ཤེས་ཡ། ཚེ་རིང་ང་མ། ཨ་ནི་འོན་ཏེ་ཕྱི་ནས་ངས་འོ་དེ་བརྙན་ཐུང་དེ་སེ་ཤན་ཡ་ཞུ་བྱེད་ཀྱི་དེ། ཨ་ནི་ང་ནང་ལ་ད་ལྟ་ནང་ལ་ཞུ་བྱེད་དེ་ཁྱེད་རང་ཚོར་རི་པོར་ཊི་དེ་རི་པོར་ཊི་དེ་ད་ཁྱེད་རང་ཚོར་ལབ་དེ་ཡོད་ད་ལྟ་ཡོད་ཨ་ནི་ཡ། ད་ག་རང་རེད་ནི་ཨ་ནི་ཚང་མ་ལོ། མུ་མཐུད་གཟིགས་རོགས་གནང་། ད་ང་ཚོ་དེང་སང་ང་གཉིས་ད་ལྟ་ཁ་ལག་ཟ་ཚར་ཟིན་པ། དགོང་དག་ཁ་ལག་ང་ད་གིན་ལའིབ་དེ་སྤྲོད་ཡིན། ཨ་ནི་ལའིབ་ལ་ཇོན་བྱེད་མཁན་ཚོ་གིས་མཐོང་ཡོད་རེད་རེད་བ། ཨ་ནི་ཡ་ལའིབ་ཆུ་ཚོད་ཕྱེད་ཀ་ཞིག་སྤྲོད་ཡིན་ར། ཞེ་དྲག་བསྡད་ཐུབ་མ་སོང་། ཨ་ནི་དེ་སང་དེ་ལྟད་མོ་ལྟ་དེ་ཤ། ཧའི། ཧའི་ག་ག་ཕེ་མི་ལི་ལབ། ཀུ་ཀུ། ཀུ་ཀུ་ཀུ་ཀུ། བའི་ལབ་བའི་ལབ་ཚང་མ་བའི་ལབ་ཚང་མ་ལོ། ཚང་མ་ལོ། བའི། བའི། ཚེ་རིང་ལབ། ཚེ་རིང་། ཨ་ནི་གའི་སི་ད་དེ་རིང་བརྙན་ཐུང་འདི་ད་ག་རང་ཙམ་བཞག་གི་ཡིན། ཨ་ད་ང་ལྟད་མོ་ལྟ་དུས་ཡོད་ར་ཨ་འདི་ཕྱིར་ག་ལེ་ག་ལེ་ཉག་ག་བྲོས་རེད། ཨ་ཡ། ཨ་ཞེས་པ་དམིགས་བསལ་ཁས་ལེན་མེད། ཚང་མ་ལ་ལྕགས་པོ་ཆི་ཚེ་རིང་། Bye bye.